ཅིག་བླ་མའི་ཉེ་གནས། ད་དང་པོ་ཅིག་བླ་མའི་ཉེ་གནས་ཟེར་ཡ་དེ་གདམ་དུས་ཙ་ནས་དཀའ་ལས་ཁག་པོ་འདུག་ཅིག་བླ་མའི་ཞབས་ཕྱི་ཞུ་མཁན་ཟེར་ཡ་དེ། ད་ང་ཚོ་ནམ་རྒྱུན་ཅིག་གང་དྲག་དྲག་རབ་ཅིག་གདམ་གི་ཡོད་རེད། དེ་ཡིན་ན་ཡང་དེ་ཅིག་གདམ་ལུགས་གདམ་སྟངས་མ་ཤེས་ན་ཡང་དཀའ་ངལ་འདུག་དཔེར་ན་ཆ་བཞག་པ་ཡིན་ན། ཅིག་མཚམས་མཚམས་ག་ལབ་རེད་ཟེར་ན། ད་བླ་མ་སྐུ་ན་ཆུང་ཆུང་དེ་འདྲ་ཡིན་དུས་ཙང་ད་དེ་ལ་ཡ་ཅིག་ཞབས་ཕྱི་ཞུ་མཁན་དེ་ལོ་རྒན་པ་རབ། དེ་ཅིག་ག་རེ་ཞུ་ཡ། ལྷག་བསམ་ཅན་ཟེར་བ་རེད། ད་དེ་འདྲ་ཅིག་དགོས་པ་རེད་ལབ་དུས་ཙང་མཚམས་མཚམས་ང་ཚོས་ག་རེ་གདམ་དགོས་རེད། མི་དེ་ཅིག་སེམས་པ་ཆུང་ཆུང་དེ་འདྲ་གདམ་ཡོང་འདུག་ད་ལྷག་བསམ་ཡོད་རེད། ལྷག་བསམ་ཡོད་རེད། དེ་ཡིན་ན་ཁོ་སེམས་པ་ཆུང་དྲགས་ནས་མཚམས་མཚམས་སེམས་པ་ཆུང་དྲགས་དུས་དཀའ་ངལ་འདུག་ག་རེ་རེད་ཟེར་ན། བླ་མ་སྤྲུལ་པའི་སྐུ་དེ་ཚོའི་གི་ཐུགས་བསམ་བཞེས་སྟངས་དེ་ཁོ་ནམ་རྒྱུན་མི་དང་མི་འདྲ། ཁོ་ཐུགས་བསམ་རྒྱ་ཆེན་པོ། ཡང་ཅིག་ནམ་རྒྱུན་གྱི་མི་དང་མི་འདྲ་བའི་སྔོན་ཐོན་གྱི་ཅན་དེ་འདྲས་ཀྱི་ཐུགས་བསམ་བཞེས་ཡོང་དུས། དེའི་གི་རྗེས་དེ་ཉེ་གནས་དེ་གཟིགས་རོགས་མ་བྱེད་པ་བྱས་བྱས། ཁོ་བུ་ཚུགས་དོག་པོ་རུ་ཆགས་ཏེ་ཁོ་རང་སེམས་པ་ཆུང་ཆུང་བྱས། བུ་ཚུགས་དོག་པོ་ཡིན། ད་འདི་བྱས་ན་འགྲིག་གི་མ་རེད། ཕ་རི་བྱས་ན་འགྲིག་གི་མ་རེད། འདི་བྱས་ན་གཅིག་རེད་ཡོང་གི་རེད། ཕ་རི་བྱས་ན་ཡང་གཞན་དག་ཅིག་རེད་ཡོང་གི་རེད། དེ་འདྲས་རྐྱང་རྐྱང་ལབ་བསྡད་དུས་ཙང་ཨ་ནི། ད་ག་རེ་ཞུ་ཅིག་བླ་མ་དེ་བས་པྲེ་ཤར་ཀུ་ཀར་ནང་བླུགས་བཞག་པ་ནང་བཞིན་ཆགས་འགྲོ་འདུག་ད་ང་ཚོས་ཅིག་རྒྱ་སྐད་ལ་ལབ་ཡིན་ན་高压锅ལབ་རོ། ད་པྲེ་ཤར་ཀུ་ཀར་ནང་བླུགས་བཞག་པ་ནང་བཞིན་ག་རེ་ཡིན་ན་བྱས་ཆོག་གི་མ་རེད། ཅིག་མནན་བཞག་དུས་ཙང་ཨ་ནི་དེ་ཉི་མ་གཅིག་ལ་ཁོ་པྲེ་ཤར་ཀུ་ཀར་དེ་གས་ཡོང་འདུག་高压锅དེ་གས་ཡོང་འདུག་དེ་འདྲ་ཡིན་དུས་དེ་ཕྱོགས་གཅིག་ནས། ཁོ་ག་རེ་ཞུ། ད་ཅིག་དེང་སང་ཅིག་ཚང་མས་ལབ་ཀྱི་ཡོད་རེད། ད་ཅིག་བླ་མ་དེ་ཚོ་བྱེད་ཀྱི་མི་འདུག་སྤྲུལ་སྐུ་དེ་ཚོ་བྱེད་ཀྱི་མི་འདུག་ཅིག་ལབ་ཀྱི་ཡོད་རེད། དེ་ཕྱོགས་གཅིག་ནས་བདེན་པ་རེད། ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན། དེ་ཕྱོགས་གཅིག་ནས་བླ་མ་སྤྲུལ་སྐུ་གཅིག་པོ་ལ་ཅིག་དེ་ཁག་ཚང་མ་དེ་ལ་དཀྲིས་བཞག་ན་འགྲིག་གི་མི་འདུག་བསམ་དྲན། ཞབས་ཕྱི་ཞུ་མཁན་དེ་ཚོ་ཐབས་མཁས་པོ་བྱེད་དགོས་རེད་པ། ཐབས་མཁས་པོ་བྱེད་དགོས་རེད་མ་གཏོགས་ཅིག་རྦད་དེ་འདི་བྱས་ན་ཅིག་དེ་བསམ་པ་རྒྱ་ཆེན་པོ། དེ་སོ་སོ་ལ་ཡང་མཐོང་རྒྱ་ཐོས་རྒྱ་ཡོད་པ་ཅིག་དགོས་ཀྱི་འདུག་ག་དེ་ཡོད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ག་གཞན་མ་གཏོགས་ཅིག་ལྷག་བསམ་ཅན་རེད། ཁོ་དཔེ་ཡག་པོ་ཡོད་རེད་ལབ་བྱས་དཔེ་སེམས་པ་ཆུང་ཆུང་འདི་འདྲས་དང་ཅིག་བུ་ཚུགས་དོག་པོ་འདི་འདྲས་ཡར་བཞག་བྱས་དུས་འདི་དཀའ་ངལ་ཆེན་པོ་བཟོ་ཡོང་འདུག་ད་དེ་ཡང་ཐུགས་བསམ་བཞེས་དགོས་ཡ་ཅིག་རེད་ཤག་ད་དེ་ནས་དོན་མུ་མཐུད་ནས་ཞུ་བར་བྱས་པ་ལ། གསུམ་པ་དེ་ཨ་ནི་སངས་རྒྱས་ཀྱི་ཉེ་གནས་ཟེར་རེད། སངས་རྒྱས་ཀྱི་ཉེ་གནས་དེ་ལ་ཡང་ད་ནང་གསེས་དོན་ཚན་རུ་ཅིག་ངས་དོན་ཚན་བཞི་རུ་ཕྱེ་ཞུས། དང་པོ་དེ་ཨ་ནི་སངས་རྒྱས་ཀྱི་ཉེ་གནས་བྱེད་པའི་ཆ་རྐྱེན་བརྒྱད་ཟེར། གཉིས་པ་དེ་ལུས་དང་གྲིབ་མ་བཞིན་དུ་འགྲོགས་པ་བྱེད། གསུམ་པ་དེ་སངས་རྒྱས་དང་མང་ཚོགས་བར་གྱི་ཟམ་པ་ལྟ་བུ་བྱེད། བཞི་པ་དེ་རང་ཉིད་བློས་གཏོང་བྱེད་པའི་བརྩེ་སེམས་ཡོད་པ་ཟེར་རེད། ད་དེ་ལ་ཡང་། ད་ཚང་མས་མཁྱེན་གསལ་ནང་བཞིན་ཀུན་དགའ་བོའི་ཁྱད་ཆོས་གཙོ་བོ་གཅིག་དེ་ག་རེ་ཟེར་ན། ཁོང་གིས་སངས་རྒྱས་ཀྱི་ཉེ་གནས་གནང་ཡ་དེ་ཡིན་པ་རེད། སངས་རྒྱས་ཁོ་རང་གི་ཁོང་ལ་ཡང་ཉེ་གནས་མང་པོ་བྱུང་བའི་ནང་ལོགས་ནས་ཕུལ་དུ་བྱུང་བ་དེ་ཀུན་དགའ་བོ་ཡིན་བྱས་བྱས་དེ་འདྲས་བསྔགས་བརྗོད་གནང་ཡོད་པ་རེད། ད་ཀུན་དགའ་བོའི་གི་སངས་རྒྱས་ལ་ཞབས་ཕྱི་ཞུ་སྟངས་དེ་ཚོའི་ཐོག་ནས་ང་ཚོས་མཇལ་བ་ཡིན་པས་ན། ད་ཁོང་ལ་ཅིག་ཉེ་གནས་ཡང་ན་ཞབས་ཕྱི་ཞུ་མཁན་རེད་ཟེར་ཡག་གི་ཚིག་གཅིག་གཉིས་གཅིག་གིས་ད་ཁོང་གི་ཅིག་ཡོན་ཏན་ཟེར་ན་འདྲ་འདུག་ཁོང་གི་ཁྱད་ཆོས་དེ་ཚང་མ་ལ་མཚོན་ཐུབ་ཀྱི་མི་འདུག་བསམ། དེ་འདྲ་ཡིན་དུས་ད་ཁོང་ལ་ག་རེ་ལབ་དགོས་རེད། ཞབས་ཕྱི་དང་ཉེ་གནས་གཅིག་པོ་མ་ཡིན་པ་ད་ཁོང་ལ་དྲུང་ཡིག་ལབ་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་ཕྱག་རོགས་ཞུ་མཁན་ལབ་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་ཡང་ན་ད་ཅིག་ང་ཚོའི་བོད་པའི་ལུགས་སྲོལ་བྱས་ཏེ་ཕྱག་མཛོད་ལབ་ན་འགྲིག་གི་ཡོད་པའི་བཟོ་འདྲ། གཉེར་པ་ལབ་ན་འགྲིག་གི་ཡོད་པའི་བཟོ་འདྲ། ད་གང་ལྟར་ཡང་ཁམས་པའི་སྐད་ཆ་ཞིག་ཡོད་རེད་པ། ཅི་མཛད་གོང་མཛད་ཟེར་ཡ་ཅིག་ཡོད་རེད་པ། ད་ཅི་མཛད་གང་མཛད། ད་གང་ལྟར་ཅི་ཟེར་ན་ཡང་འགྲིག་བསྡད་མཁན་འདྲ་པོ་ཅིག་ག་རེ་ལབ་ན་ཡང་ད་ཁོ་རང་མི་གཅིག་པོ་དེ་ཁོང་ཡིན་བསྡད་པའི་བཟོ་འདྲ་ཅིག་རེད་འདུག་ག་བྱས་ཙང་ནམ་རྒྱུན་ང་ཚོས་ཡང་ཅིག་ཞབས་ཕྱི་ཞུ་མཁན་ལབ་དུས་ཙང་ལམ་སང་ཏོག་ཙམ་གཡོག་པོ་འདྲ་པོ་ཅིག་སོ་སོའི་གི་འོག་ལ་བསྡད་མཁན་འདྲ་པོ་འདི་འདྲ་ཅིག་ཡིན་པའི་གི་རྣམ་འགྱུར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད་པ། བྱས་ཙང་ང་ཚོས་ཀུན་དགའ་བོ་ཞབས་ཕྱི་རེད་ལབ་པ་ཡིན་མིན་ན། ཀུན་དགའ་བོ་དེ་གི་སངས་རྒྱས་ཀྱི་ཕྱི་ནང་བར་གསུམ་གྱི་ཨ་ནི་མཛད་པ། ཕྱི་ནང་བར་གསུམ་གྱི་གནས་ཚུལ་མང་པོ་ཅིག་ལ་ཡ་ཁོང་གིས་ད་ལྟ་རྟོག་གནང་ཡ་དང་འཛིན་སྐྱོང་གནང་ཡ། ད་ག་ནང་བཞིན་གྱི་སངས་རྒྱས་ལ་ལྷག་བསམ་རྣམ་དག་གི་སྒོ་ནས་ཅིག་བསམ་འཆར་འབུལ་ཡ་ལ་སོགས་པ་དེ་ཚོའི་སྐོར་དེ་གི་དེ་ཡང་མངོན་གསལ་མེད་པ་འདྲ་པོ་ཅིག་ཆགས་ཀྱི་ཉེན་ཁ་འདུག་ག་ལྷག་པར་དུ་སངས་རྒྱས་དང་ཀུན་དགའ་བོའི་བར་དུ་ལ་ཡང་ཐུགས་ཐག་ཉེ་པོ་ཡོད་པ་དེ་འདྲས་ཀྱི་གནས་ཚུལ་དེ་ཡིན་ན་ཡང་མི་མངོན་པ་ཆགས་ཡག་གི་ཉེན་ཁ་འདུག་ག་དེ་འདྲ་ཡིན་དུས་ཀུན་དགའ་བོ་དེ་སངས་རྒྱས་ཀྱི་ཅིག་ཞབས་ཕྱི་ཞུ་མཁན་ཟེར་ན་འདྲ་བ་ད་ ཞབས་ཕྱི་མཁན་ཙམ་དང་ཨ་ནི་གཡོག་པོ་ཙམ་རེད་ལབ་ཡིན་ན་འགྲིག་གི་མི་འདུག་བསམ་འདྲ། སྤྱིར་བཏང་ཁོང་ཉེ་གནས་རེད། ཡིན་ནའང་ད་ཁོང་ལ་ཅིག་སངས་རྒྱས་ཀྱི་ཞབས་ཕྱི་ཞུ་མཁན་ཙམ་མ་ཡིན་པར་ཁོང་ལ་ཡང་དེ་མ་ཡིན་པའི་ཁྱད་ཆོས་མང་པོ་ཅིག་སངས་རྒྱས་ལ་ཕྱག་རོགས་ཞུ་མཁན་ཟེར་ན་འདྲ། སངས་རྒྱས་ཀྱི་ཕྱག་མཛོད་ཟེར་ན་འདྲ། སངས་རྒྱས་ཀྱི་དྲུང་ཡིག་ཟེར་ན་འདྲ། པར་སོ་ནལ་དྲུང་ཡིག་ཟེར་མ་རེད། ཅིག་སྐུ་སྒེར་དྲུང་ཡིག་ཟེར་ན་འདྲ། ད་གང་ལྟར་དེ་འདྲའི་ཚང་ཁྱད་ཆོས་མང་པོ་འཛོམས་བསྡད་པ་དེ་འདྲ་ཞིག་གནས་བརྟན་སྡེ་པའི་ལུགས་ལ་ཡང་། ཕལ་ཆེར་སངས་རྒྱས་དང་ཀུན་དགའ་བོ་དེ་གཉིས་ད་ཉི་མ་གཅིག་ལ་འཁྲུངས་པ་རེད་ལབ་གསུང་གི་ཡོད་རེད་པ། ཉི་མ་གཅིག་ལ་འཁྲུངས་པ་རེད་གསུང་གི་ཡོད་དུས་ཙང་ད་སངས་རྒྱས་དང་ཀུན་དགའ་བོ་དེ་ཕལ་ཆེར་དགུང་ལོ་52ཙམ་ལ་ཡང་ཕེབས་པའི་སྐབས་ལ་ཡང་། ཨ་ནི་སངས་རྒྱས་ཀྱི་དགེ་སློང་རྣམས་ལ་ཡང་མར་དགེ་སློང་ཚང་མ་ལ་ཚོགས་འདུ་བསྐོང་བྱས། ཨ་ནི་སངས་རྒྱས་ཀྱིས་བཀའ་ག་རེ་གནང་བ་རེད་ཟེར་ན། ད་ང་སྔོན་མ་ལོ་20འི་རིང་ལ་ཡང་དགེ་འདུན་གྱི་སྡེ་བསྐྱངས་པའི་སྐབས་ལ་ཡང་ཉེ་གནས་མི་འདྲ་བ་མང་པོ་བྱུང་སོང་། ཡིན་ན་ཡང་འོས་ཤིང་འཚམས་པ་ཅིག་ད་ལྟ་བར་དུ་བྱུང་མ་སོང་། སྔོན་མ་ཉེ་གནས་བྱེད་མཁན་དེ་ཚོས་ག་དུས་ཡིན་ནའང་རང་ཤེད་བཙོངས་ནས་ང་ལ་ཏོག་ཙམ་དཀའ་ངལ་འདྲ་པོ་བྱུང་སོང་། དེ་འདྲ་ཡིན་དུས་ད་ང་ལོ་52ལ་སླེབས་ཚར་བ་རེད། རྒན་འཁོགས་ཆགས་ཚར་རེད། དེ་འདྲ་ཡིན་དུས་ང་ལ་ཡང་ཡིད་ཆེས་དང་བློས་འགེལ་བྱེད་ཆོག་པའི་གི་ཉེ་གནས་ཅིག་དགོས་ཀྱི་འདུག་ཅེས་གསུངས་འདུག་ད་དེ་འདྲའི་གི་སངས་རྒྱས་མར་གསུངས་ཡོང་དུས་ད་སངས་རྒྱས་ལ་སྐབས་དེ་དུས་ཙམ་སློབ་མ་མང་པོ་ཡོད་རེད་པ། ད་དེ་འདྲའི་སློབ་མ་མང་ཆེ་ད་ང་ཡིན་ཁོ་ཡིན་ཟེར་ལབ་དོ། ད་ངས་ཉེ་གནས་ཞུ་གི་ཡིན། ཁོས་ཉེ་གནས་ཞུ་གི་ཡིན་ཟེར་ལབ། ང་ཡིན་ཁོ་ཡིན་ཅེས་ཞུ་དུས་ཙང་ནས་ཨ་ནི་སངས་རྒྱས་ཀྱིས་ཞལ་བཞེས་མ་གནང་། ཅིག་ཤཱ་རིའི་བུ་དང་མོའུ་འགལ་བུ་དང་ད་ག་འདྲ་དེ་ཚོ་ཚང་མས་ང་ཡིན་ཁོ་ཡིན་ལབ་རེད། ད་ཡིན་ན་སངས་རྒྱས་ཞལ་བཞེས་གནང་ཡོང་། ད་སངས་རྒྱས་ཞལ་བཞེས་མ་གནང་དུས་ཨ་ནི་དགེ་སློང་རྒན་པ་དེ་ཚོ་ཁོ་ཚོ་དུ་བསམ་བློ་བཏང་ཡོང་དུས་ཙང་ད་དངོས་གནས་དྲང་གནས་ཀྱི་ཅིག་ཁེངས་སྐྱུང་ཆེ་བ་ཟེར་ན་འདྲ་འདུག་བསམ་ཤེས་ཆེ་བ་ཟེར་ན་འདྲ་འདུག་ད་དེ་ཀུན་དགའ་བོ་ཁོ་རང་དྲག་ག་འདུག་བྱས་ཙང་ཀུན་དགའ་བོ་དེ་ཉེ་གནས་སངས་རྒྱས་ཀྱི་ཉེ་གནས་བྱས་ན་ཡག་པོ་འདུག་བྱས་ཏེ་ཀུན་དགའ་བོ་ལ་ཡང་སངས་རྒྱས་ཀྱི་ཉེ་གནས་གནང་རོགས་གནང་བྱས་བྱས་ཁོ་ཚོས་ཞུ་བ་འདྲ་པོ་དང་རེ་བ་འདྲ་པོ་བརྒྱབ་འདུག་ད་སྤྱིར་བཏང་ཀུན་དགའ་བོའི་ཉེ་གནས་མ་བྱས་གོང་ད་གིན་ཞུས་པ་ནང་བཞིན་གྱི་སངས་རྒྱས་ལ་ཉེ་གནས་མང་པོ་བྱུང་བ་རེད། ཡིན་ན་ཡང་རྒྱུན་དུ་དམིགས་བསལ་གྱི་ཞབས་ཕྱི་ཞུ་མཁན་འདི་རེད་ཟེར་ཡག་ཅིག་ཉེ་གནས་གཏན་འཁེལ་འདྲ་པོ་ཅིག་གང་ཡོད་ས་མ་རེད། སངས་རྒྱས་བསོད་སྙོམས་ལ་ཕེབས་པའི་སྐབས་ལ་ཡང་ད་དགེ་འདུན་པ་ཁ་ཤས་ཀྱིས་རེས་མོས་བྱས་བྱས་ཨ་ནི་ཁོང་ལ་ཡང་ཕྱག་རོགས་ཞུ་ཞབས་ཕྱི་ཞུས་བྱས། ད་གཙོ་བོ་སངས་རྒྱས་ཀྱི་ཅིག་ཆོས་གོས་དང་ལྷུང་བཟེད་དང་དེ་ཚོ་ཁུར་རོགས་བྱས་བྱས་དེ་འདྲས་རེ་བྱེད་ཀྱི་ཡོད་ས། ད་དེ་འདྲས་ཀྱི་ཞབས་ཕྱི་སྒྲུབ་མཁན་གྱི་གྲས་ལ་ད་དགེ་སློང་མང་པོ་འདུག་དགེ་སློང་མང་པོ་འདུག་སྟེ་ད་ཡིན་ན་ཡང་དེ་གི་ཞབས་ཕྱི་ཞུ་མཁན་དེ་ཚང་མ་ལོ་ད་ཅིག་ཡག་པོ་ཅིག་དཔེ་མེད་ཅིག་བྱུང་ཡོད་ས་མ། ད་དེའི་ནང་ལོགས་ནས་དཔེར་ན་ད་མང་པོ་ཅིག་གིས་སངས་རྒྱས་ཀྱི་ཁ་ལ་ཞེ་དྲག་མ་ཉན་པ་བྱས། ད་དེ་འདྲས་བྱས་འདུག་ག་